རང་ཤེས་བྱུང་ནི་མེད། ཁོག་པ་ཟེར་གོ་མྱོང་ཡོད་པས། ཁོག་པ། ངོ་མི་ཤེས་ཟེར། ང་ངོ་མི་ཤེས་གི། ང་ངོ་ཤེས་དྲན་གི་འདུག་བས། ངོ་ཤེས། ངོ་ཤེས་སྙིང་བྲོ་གི་འདུག་བས། ངོ་ཤེས་སྙིང་བྲོ་གི་འདུག་བས། བྲོ་གི་རེད། ག་རེ་ཡིན་ན། ལོ་གསར་བཏང་ཚར་བས། ལོ་གསར་བཏང་གོ། ག་དུས་བཏང་གི་ཡིན། ད་ཚེས་པ་1་དང་། ལོ་གསར་བཏང་རྒྱུའི་ཅ་ལག་ཉོས་ཚར་བས། ད་ཅ་ལག་ཉོ་དགོས་ད། ལོ་གསར་གཏོང་རྒྱུའི་ཅ་ལག་ཉོ་ཆེད་དངུལ་སྤྲད་དགོས་པས། སྤྲད་དགོས། སྤྲད་དགོས་ཡོད། ཁོ་ངོ་ཤེས་ཀྱི་པས་ཁོ། ངོ་ཤེས་ལེ། ངོ་ཤེས་ལེ། ཁོ་སུ་རེད། ཁོ་ཚོང་པ་ཡི་རེད། ཁོ་གློག་པར་ངར་ད། ཁོ་ལ་ང་ང་མ་ངར་ད། ཁོ་དངུལ་ཆེན་པོ་ཡོད་ཟེར་གི་རེད་པས་ནམ། ཨང་རི་ནས། ཁོ་ལ་ང་དངུལ་མ་ངར་ད། དངོས་གནས་ཡིན། ད་ང་ངོ་ཤེས་སྙིང་འདོད་ཀྱི་འདུག་བས། ད་ངོ་ཤེས་སྙིང་འདོད། དངོས་གནས་ཡིན་ད། པད་མ་དབང་ཆེན་ཟེར་གོ་མྱོང་ཡོད་པས། ཨའོ། པད་མ་དབང་ཆེན་ཟེར་གོ་མྱོང་ཡོད་པས། དུས་ཨང་རང་ཤེས་བྱུང་ནི་མེད། ཨ་རོ་ཁོག་པ་ཟེར་གོ་མྱོང་ཡོད་པས། ཁོག་པ་དང་གོ་མྱོང་མེད། ཨ་རོ་ཁོག་པ་གོ་མྱོང་ཡོད་པས། གོ་མྱོང་མེད། ལིང་ཏུའུ་ཟེར་དུས། ལིང་ཏུའུ་དང་གོ་མྱོང་མེད། དེ་ལོ་གསར་གཏོང་རྒྱུའི་དངུལ་ག་ཚད་དགོས་ཀྱི་འདུག་དངུལ་ཁྲི་དང་གཅིག་གི། ཁྲི་གཅིག་ང་དངུལ་དེ་འདྲ་མང་པོ་མེད་ད། རང་ཁྲི་གཅིག་ཉོས་ཀྱི་གར་གཅིག་ག་ཡ་ལ་གང་མང་འགྲོ་སྤུན་གྱི་ད། ཁྱེད་ཚོ། ག་བ་འགྲོ་དགོས། སྤུན་ཀྱག་རྩ་ལ་འགྲོ། སྤུན་ཀྱག་གི་རྩ་ལ། དངུལ་མང་པོ་བཏང་ཆེ། རང་ཟླ་བ་གཅིག་གླ་ཆ་ག་ཚད་ཡོད། གླ་ཆ་ག་ཚད་ཡོད་ཟླ་བ་གཅིག་ལ། 3000་ལ་མེད། 3000་ལ་མེད། 3000་མང་པོ་མ་རེད་པས། 3000་མང་པོ་མ་ད་ཟླ་བ་ཁ་ཅིག་སོག་པར། དངོས་གནས་རྔན་པ་ཉོ་རྒྱུ་ལོ་གསར་རྔན་པ་ཉོ་རྒྱུ་དངུལ་ག་ཚད་དགོས་ཡག་པོ་ལབ་དང་ངས་སྤྲད་ཀྱི་རེད་ད། དངོས་གནས་བཤད་ན་ད་སྤྲད་དགོས། ག་ཚད་སྤྲད་དགོས་རང་ལབ་ད། 1500། 500་དགོས་ 1000་དགོས་རང་ཡག་པོ་ལབ་ད། ད་གང་500་ཞིག་མེད། 500་ཞིག་འདི་སྤྲད་འགྲིག་གི་རེད་པས། ཨ་རེད། ད་ང་ངོ་ཤེས་སོང་བས་སུ་རེད། ངོ་ཤེས་སོང་། སུ་རེད། ད་ཉེ་རང་ད་གང་ད་མིང་བརྗེད་ནི་མེད། ཆ་སི་གོ། མིང་བརྗེད་ཤག་ཟེར། ག་ནས་མཐོང་མྱོང་ཡོད། མཐོང་མྱོང་མེད། མཐོང་མྱོང་མེད་པས། དེ་ཡིན་རྒྱ་ཁོ་བརྗེད་ནི། པད་མ་ཨང་བརྗེད་ས། པད་མ་ཨང་བརྗེད། རང་ང་ངོ་ཤེས་སྙིང་འདོད་ཀྱི་འདུག་ཡག་པོ་ལབ་ད། ལོ་ད་ལ་བས་ད་ཐིག་ཐིག་བྱ་འདི་ངོ་ཤེས་གི་པད་མ། ད་ངོ་མིང་ལ་ག་རེ་ཟེར། པད་མ་དབང་ཆེན། ང་ལས་ཀ་ག་རེ་ལས་མཁན་རེད། ལས་ནུ་རུ་ཚོང་པ་ཡིན་ཁོ་འདྲ་ཡིན་ས། ཆང་བཙོང་མཁན་རེད་ཆང་། ཡ། སྒོར་མོ་ག་ཚད་དགོས་ཡོད་ས། ད་500་བྱུང་ན། 500་བྱུང་ན་འགྲིག་གི་འདུག་པས། ཡ། 500་ཁྱེར་ཤོག་ད། ཡ། སྟོང་ཕྲག་གཅིག་གཏོང་ཡ་ཤུག་པ་སྔ་པོ། དངོས་གནས་ཡིན་ད། ཡ། ཨོ་ཡ། ད་ངོ་ཤེས་སོང་བས། ད། ངོ་ཤེས་སོང་། དེ་ལ་པད་མ་དབང་ཆེན་ཟེར་གི་རེད་ཧ་གོ་སོང་ཨ། ཡ་འགྲོ་ཡིན་ད། ལོ། ཨོ་ཡ། པད་མ་དབང་ཆེན། ཨ་རུ་བོད་པ་པད་མ་དབང་ཆེན། ཅི། ག་རེ་ཟེར་དགོས་ནི་རེད། ཞྭ་མོ་ལས་དེ་ཕན་ཐོགས་ཆེ་ས་རེད། དེ་ག་ཚད་འདུག་2000་སྤྲད་དང་། ལོ་གསར་གཏོང་གི་བཅས་གཉིས། ད་གེ་སར་ག་རེ་སོང་བས། ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཞུ་ཕོ་ལ་སོ། སྒོར་མོ་2000་ཡོད། ཨོ་ཡ་ཧ་ག་ཧ། ལོ་གསར་གཏོང་གི་སྒོར་མོ། མ་ངུ་མ་ངུ་མ་ངུ། ཨོ་ངས་ཡ་འོ་མ་ཨོ། ཡ་ཐོབ་པ་ཐོབ་དོ་ཡ། ཐོབ་པ་ཐོབ་དོ་ཡ་ཐོབ་པ། ཡ་ཨོ་ཡ། ཨོ་ཡ་ཚེ་རིང་ཚེ་རིང་། ས་ག་དེ་ཆོ། ཚོ་ཡིན་ན་ད་ག་རེ་ཟེར་དགོས་ནི་རེད། མ་ཅི་ཡོང་དུས་ཁ་གྲག་རྒྱུ་མེད་པ། རྣ་ཤོག་གོ་རྒྱུ་མེད་པ་དེ་འདྲ་ཤ་ཚ་གི་ནི་རེད་ཨ། ཡ་རང་ཕྱིན། རང་ཡ་ཕྱིན། ཡ་ཕྱིན། ཁྱོད་ཚུར་ཤོག་ཚུར་ཤོག་ད་འགྲོ་གི་མོ་ཁོ། ད་ཁོ་གཉིས་ལ་ཉོས། ཁོ་གཉིས་ལ་ཉོས་ཁོ་སོ་བཙོང་། ཁོ་གཉིས་ལོ་གསར་ཅ་ལག་ཉོས། བཟོ་མ་འདུག་སོ་བཙོང་། ད་ཀ་གོ་མི་ད། འདི་དེ་མ་ཡོང་ཨ་ཅིང་ཐོག་སོ། དེ་ལ་ཅི་དང་ཅི་དང་། གང་གོ་གོ། ཨོ་གེ། དེ་ནས་དགོང་དྲོ་བྱུང་མོ། དེ་ནས་དགོང་དྲོ། 今天我们在南。 ཨོ་ཡ། ཤ་ཉེ་དགའ་དགའ་སོང་། བདེ་ཐང་གི་དོན་ལ་ད། ཅི་སེ་མགྱོགས་གོ་རིམ་སུ་བི་ལོ་མ། ཡ་ང་། ཡ། ཡིན་ད། ཨོ་ཡ་ཡ། 手机是不是？手机现在挂吧，挂挂，兄弟们，点关注啊！你不点关注，你肯定中不到阿兄的。ལོ་གསར་བཀྲ་ཤིས་བདེ་ལེགས། ཡ་ཡ་ར་གི་ར་གི་སི། བཀྲ་ཤིས་བདེ་ལེགས། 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 ལོ་གསར་བཏང་གི་ཡིན་པས། བཏང་གི་དེ་ལ། བཏང་གི་ཡིན། ལོ་གསར་བཏང་གི་དངུལ་ཡོད་པས། དངུལ་མེད། དངུལ་ག་ཚད་དགོས་ཡོད། ག་ཚད་བྱུང་ན་ཡོད། ག་ཚད་དགོས་ཡོད་ལབ་དང་འཇོག་ཤི། 100་བྱུང་ན་ཡོད། སྒོར་མོ་100། སྒོར་མོ་100་ཉུང་མོ་དྲག་མ་རེད་པས། ང་ངོ་ཤེས་ཀྱི་པས། ཤེས་ཡོད་ལ། སུ་རེད། རིག་པ་དབང་ཚེ། ཁྱོད་ནོར་ཚར་ནི་རེད་ཨ། ཡ། ཁྱོད་ང་ངོ་མ་ཤེས་ན་ཁྱོད་འོང་ནི་མ་རེད། ངས་ཁྱོད་ངོ་ཤེས་ནི་རེད། ཨོ། ཁྱོད་ཀྱིས། ཁྱོད་ང་ཚོ་མི་མང་ལ་ཞབས་འདེགས་ཞུ་མཁན་རེད་ཨ། ལྟོ་གོས་དེ་གོང་ཙམ་ནས་ང་གིས་ངོ་ཤེས་ནི་རེད། ཨོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། སྒོར་མོ་1000་སྤྲད། ཨོ་ཡ། དེ་འགྲོ་ཡིན་ད། ཨོ་ཡ་ཧྲ་གི་ཧྲ་གི། ང་ཚོའི་རོགས་པ་ཨ་ཅག་ཅིག་ཡོད་དེ་ནས་ཚོང་ཁང་ཅིག་འོ་དེ་ཚོང་ཁང་ཨ་ཅག་ཨ་ཅག་ད་ལོ། ད་དེ་འདྲ་མ་ལབ་ད། ཨོ་ང་ག་བ་སླེབས་སོང་དེ་འདྲ་འགྲོ་གི་རེད། ཨོ་ཡ་ཨོ་ཡ་ཧྲ་གི་ཧྲ་གི། ང་ངོ་ཤེས་ཀྱི་པས། ཤེས་ཀྱི། སུ་རེད། ཀྱི་པད་མ་དབང་ཆེན་ལགས། 关注བྱས་ཡོད་པས། ཡོད། གཅིག་སྟོན་ན། 直播བལྟས་ནས་ཡོང་གི། 直播བལྟས་ནས་ཡོང་མི། ག་ནས་ཡོང་མི་ཡིན་རང་། ཨ་ནི་ནང་ནས་ཡོང་། ནང་ནས་ཚུར་ཡོང་མི་ཡིན། ཨ་ནི། དེ་ལས་ལ་འགྲོ་ཡིན། ལས་ཀ་ག་ལས་གི། 中东ལས་བྱེད། 快递ན། 快递公司། ཟླ་བ་གཅིག་གླ་ཆ་ག་ཚད་འདུག། 3000། སྒོར་མོ་3000། ལོ་ག་ཚོད་ཡིན། ལོ་16། ལོ་16། ཨོ་ཡ་ཨོ་ཡ། དེ་སྐད་དེ་མ་རྩིས་ཆུང་ད། དེ། ལོ་གསར་སྟེང་གི་སྒོར་མོ་དགོས་ཡོད་པས། ཡ། ལོ་གསར། ཡ་གསུམ་གསུམ། ཡ། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཧྲ་གི། ཡ་འགྲོ་ཡིན་ད། ཨོ་ཡ་ཧྲ་གི་སི། ཡ་རང་ག་རེ། ང་ངོ་ཤེས་ཀྱི་པས། ཡ་ཤོག་ཤོག་ཤོག། ང་སུ་རེད། ཁ་པར། ཨ་ཕོ་ང་རང་འབྲས་སྤུངས་ལ་ཐོན་གི་ཁ་པར་དེ་དངུལ་སྤྲེའུ་སྤྲོད་གི་དེ་ད། ང་སུ་རེད། མིང་ག་རེ་ཟེར་གོ་རེད། མིང་གི་བརྗེད་གི་ཆ་ད་ཨ་ཕོ་བཀྲ་ཤིས་ཟེར། ཨ་ཁོ་བཀྲ་ཤིས་ཟེར་གོ་རེད་པས། ང་མིང་ལ། ཡག་པོ་ལབ་དང་། ང་མིང་ག་རེ་ཟེར་གོ་རེད། ད་མིང་བརྗེད་གི་ས་དེ་ད། མིང་གོ་ཨ་ཕོ་བཀྲ་ཤིས་རང་ཟེར་རེད་ད་དེ། ཨ་ཕོ་བཀྲ་ཤིས། རང་གི་གཞིས་ཀ་རྩེ་གཏིང་སྐྱེས་བཤད་ནས་ང་ལ་ཨ་ཕོ་བཀྲ་ཤིས་ཟེར་བཏང་མཁན་དེ་རང་རེད་བ། ད་རྗེས་མ་ང་ལ་ཨ་ཕོ་བཀྲ་ཤིས་ཟེར་ལབ་ཤོག་ཨ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ། ཡ་བཀྲ་ཤིས་བདེ་ལེགས་ཤ་གི། ཨོ་ཡ། ཧྲ་གི་ཧྲ་གི་སི། ཡ་ཤ་གི། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཁ་ལག་ཟས་པས། ཟས་པས། ཁ་ལག་མ་ཟས་ཀྱི་ག་ཅི་ག། དགེ་ལགས། མདང་དགོང་ནས་སྒུག་བསྡད་མི། མདང་དགོང་ནས་སྒུག་བསྡད། ག་རེ་བྱེད་ཡ་ཡིན་ང་སྒུག་བསྡད། 很欢迎。很欢迎来。 དགའ་བསུ་ཞུ་གི་ཡིན་ཟེར་གི་པས། ཨོ་ཡ་ཨོ་ཡ་ཧྲ་གི་ཧྲ་གི་སི། དེ་ནི། ཨ་ནི། ཁྱེད་སྙིང་གཏམ་རེ་བཤད་ཡ་མེད་པས་ང་། ང་དོ་ཁུར་བྱས་ཚེ་ག་ཚད་བྱས་སོང་། ལོ་ཨོ་ཙི་བྱས་སོང་། ག་ཚད་བྱས་སོང་། ཨོ་ཙི་ཙི་ག་ཚད་ཟེར་གོ་རེད། ལོ་གཅིག་མ་ཟིན། ལོ་གཅིག་མ་ཟིན་ས། ང་ལས་ཀ་ག་རེ་ལས་མཁན་རེད། ཨ་རོ་བོ་པའི་དེ་ལའོ་ཙུང་། ཨ་རོ་བོ་པའི་ག་རེ་ཟེར་རེད། ཨ་རོ་བོ་པ་ཟེར་ནི་ག་རེ་བྱེད་མཁན་རེད། བི་ཅུ་དང་ཚོང་ལས་ཨ་འདྲེ། ང་ཚོ་བི་ཅུ་འཐུང་མྱོང་ཡོད་པས། ཡོད། གླིང་དུ་དང་བུ་ཆུང་དགོན་པ་དང་། ཨོ་ཡ། གླིང་དུ་བུ་ཆུང་དགོན་པ་ཡ། ལོ་གསར་གྲོང་ཞིག་ཁ་ཞུ་དང་དངུལ། གླུ་ལེན་ཤེས་ཀྱི་པས། ཡ་ཁོ་དངུལ་ཁ་ཞུ་དངུལ། 500་ཁ་ཞུ་ཡ། ཅ་ལག་ཚང་མ་ངོ་ཤེས་ཀྱི་འདུག་ཁོ། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཤ་ཉེ། 粉丝灯牌也亮有。 粉丝灯牌亮有呗，我这对了看呐。兄弟们，我看一下他粉丝几级啊？哦呀，ངའི་粉丝几级རེད་འདུག་ཅིག་ལྟ་རེ་རྒན་ལགས་རྣམ་པ་རེད་མ་རེད། 关注བྱས་མི་འདུག། 关注བྱས་ཡོད། ད་ད་关注བྱས་མི་འདུག་ཧ་ཅང་། ད་ཅིག་ད་བྱས་སོང་། ད་བྱས་སོང་། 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 འདི་མ་རེད། 抖音འདི་མ་རེད། ཨོ་抖音གཉིས་ཡོད་རེད་རང་ལ། ཨོ་ཡ་抖音མང་པོ་དེ་ནས་ག་རེ་རང་། ཁྱིམ་ཚང་འདྲ་བཟོས་སོང་ཨ། དེ་བཀྲ་ཤིས་དཔལ་མོ་རེད་དོ། ཡ། ག་ཚོད། 300། 500་ཁི་ཤོ། བོ་ཆེ་ལ། པ་ར་ཡིན་ན་ཡ། དོ་ཁར་མ་ཡ་ཅོ་མི་གི། ལོ་གསར་བཀྲ་ཤིས་བདེ་ལེགས། ཚོང་གར་རྒྱག་གིན། ཚོང་ཁང་གར་ཚོགས་དུས། 批发有有。 批发གར་批发རེད། ཡིན་ནས་ད་དེ་བི་ཞུ་གི། ཡ་དངུལ་ཚིག་གི་དེ་ནི། ཚོང་རྒྱག་ག་འགྲོ་གི་རེད། རེད་རེད། ལ་མཉམ་དུ་པར་རྒྱབ་ནི་འགྲིག་རེད། པར་རྒྱབ་ནི། ཨོ་ཡ་པར་རྒྱབ་ནི་འགྲིག་ག་འགྲིག་ས་འགྲིག་འགྲིག་ས། ཨོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས་ཡ། སོང་། ལོ་གསར། ཨོ་ཡ་ཐུགས་རྗེ་ཆེ། 观众点了吗，兄弟们？还有3分钟就开奖了啊！开始说。点关注就领取啊，兄弟们，左上角还有3分钟就开奖了，兄弟们啊，来看一下。谢谢，兄弟。 ལོ་10། ལོ་10། ཧོ་ལ། ཨོ་ཡ་ཡ་ཡ། ཚོང་ཡག་པོ་འདུག་པས། ལོ་10ལ་ཚོང་ག་ཚོད་ཕོག་གི་འདུག་ལོ་གཅིག་ལ་ཚོང་ད་ཁེ་བཟང་ད་ཤི་ནི་ཁྲི་བདུན་མིན། ཁྲི་བདུན་བྱུང་ངོ་། ཡིན་གྱི་མ་རེད་ཡ། དེ་ཀོ། ཁེ་བཟང་ཟེར་གི་ཡོད་ད། ཁེ་བཟང་། ཟླ་བ་རེ་རེ་ཁྲི་བདུན་རེད། མ་རེད་མ་རེད། ལོ་གཅིག་ཟླ་བ་རེ་ཁྲི་བདུན། ཨའི་དངུལ་ཁང་ནས་སླེབས་འདུག་ཨ། ཞོགས་པ་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དངུལ་ཁང་ནས་དངུལ་ཞིག་སྤྲད་དགོས་མ་རེད་པས། དངུལ་ཁང་ནས་ཡོད་ཀྱོག་དངུལ་རེད་ད་ཟེར་གི་རེད། ལ་点关注就可以领取啊，左上角。ཁམས་བཟང་། གར་ཅིག་ཡིན། ང་粉丝་རེད་པས། ཡིན་རེད་ན། སྐད་མ་ཆུང་ན། ང་ཡིན། གར་ཅིག་ཡིན་ས། ད་ངོ་ཤེས་དང་ལ་ཡོང་ཡིན་མིན་སྐྱེ་གི་ད་ངི་མ་ར་སོང་། གར་ས། ཡིན་མོ་ཞེ་པོ་སྐྱེ་གི་ཡོད་ཨེ། ཨོ། ཨོ་ཡ། ནམ་རྒྱུན། ང་དེང་སང་བྱེད་གི་པས་དྲང་མོ། རྟག་པ་བྱེད་གི་ཡོད། ང་ལས་ཀ་ག་རེ་ལས་མཁན་རེད། ལས་ཀ་ད་དེ་འདྲའི་ཧ་གོ་མ་སོང་། ཨ་མ་གང་ལྟར་ནམ་རྒྱུན་ཡིན་མིན་དཔེ་དེ་སྐྱེ་གི་འདུག་ཡིན་མོ་སྐྱེ་ཡ་རྒྱུ་མཚན། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཁོ། ཅོ་ཨ་ག་ཡིན་ལ་ད་དངུལ་སྟེར་གི་འདུག་ཨ་ལ་ད་ཕན་ཚུན་ནི། ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ་ཕ་གི། 粉丝 ཡིན་འདུག་རང་粉丝། ག་རེ་粉丝 རེད་ང་། པད་མ་རིན་ཆེན། པད་མ་རིན་ཆེན། ང་མིང་ག་རེ་ཟེར་གོ་རེད། ཡག་པོ་ལབ་ད་སི། རེད་རེད། མིང་ཡག་པོ་ལབ་ད། ཨ་རོ་བོད་པ་རེད་ད་ང་ཚོ། ཨ་རོ་བོད་པ། མིང་འདུག་ད་བུ་ཆུང་བོད་པ་འདི་ཚོ། ང་ལས་ཀ་ག་རེ་ལས་མཁན་ཧ་གོ་གི་པས་རང་གི། བུ་ཆུང་ག་རེ་ཟེར་ཏུ། བུ་ཆུང་གོ། པད་མ་དབང་ཆེན་ཟེར། ཡ། ཚོང་ཁང་ནས་ཡོད་རེད། རྗེས་མ་གཅིག་ལྟོས་ད། ཨོ་ཡ། ཨོ་ཡ་ཨོ་ཡ། ཡ་ཞིག་གི་དེ། ག་རེ་བྱས་སོང་། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨོ་ཡ་ཨོ་ཡ། རག་གི་རག་གི། བཟང་གི། དབུས་གཙང་ཟེར་གཅིག་གཏོང་ནས་ཕ་གི། 你们说我在哪里？我就在དབུས་གཙང，兄弟们。 啥有དབུས་གཙང་། དེ་གི་རེད། དེ་རེད་པས། རང་གར་བཙོང་ཡ་ཡ། ཡ་མ་འཛོམས་སྐུ་མམ། ལིང་ཏོག་ལིང་ཏོག་ཤོག་གང་ལྔ། ཁ་ཧྥེ་ཁ་ལ་ཤོག་གང་ལྔ་ཁྱེར་ཤོག་དུ་མ། དེ་ནང་ལོགས་ཡོད་པས། ཡོད་ཡོད། ཡ། དེ་ནི་ཡ་ཆི། དེ་ནི་ཡ་ཆི། ཁ་ཧྥེ་ཁ་ལ་ཤོག་གང་ལྔ། དེ་མ་ཁྱེར་ཤོག་ད། ཡ་ཤ། ཨོ་ཡ། ཡ་ཅེ་ལ་ག་ཚད་རེད་སྒོར་མོ། ཡ་ཙིག་ལ་སྒོར་མོ་ཁྲི་ཙིག་ཟེར་རེད། ཁྲི་ཙིག་ས། ཨོ། ག་བ་ཡོད་ཤ། རེད། ཡ་ཁྱེར་ཤོག་ད། ཤ་ཚིག་ཁྱེར་ཤོག་ད། ཕ་མ་འགྲོ་མི་མང་པོ་རེད་བ། ད་ཤོག་ཙིག་ལ་པོ་ཀྲང་དེ། ད་ཕ་མ་འགྲོ་དེ་ཚུགས་ཁྱེར་ཤོག་ད། པོ་ཀྲང་ཅིག་ལྕགས་ཁྱེར་ཤོག་ཤ་ག་པོ་ཡོད་པས། ཤ་ག་པོ་ཡོད་པས། དེ་ཤོག་ད། ཤ་ལ་ག་པོ་ཡོད་པས། ཡོད། མེད། ཡོད། ཡོད་还是མེད། ཡོད། གླུ་བླངས་ཤེས་ཀྱི་པས། གླུ་བླངས་ནས་ངས་ཤ་སྤྲད་དགོས། གླུ་ལེན་ཤེས་མེད། གླུ་ལེན་ཤེས་ཀྱི་ཡོད། ཤེས་མེད། གཞས་བཏང་ཤེས་ཀྱི་པས། གཞས་བཏང་ཤེས་མེད། བྲོ་འཁྲབ་ཤེས་ཀྱི་པས། དེ་ག་ཚད་རེད། དེ་རེད། རྒྱ་མ་ག་རེ་ཡོད་རེད། སྒོར་མོ་ག་ཚད་རེད་ལ། ཡ་80་རེད། ཡ་ཅེ། ད་ཡ་ལོག་སོང་། ད་ཕྱིན་ཨ་མ། ཡ་གླུ་སུ་ལེན་གྱི་ནི་དེར་སྤྲད་མ་རེད་པས། ཡ་ད་སྤོ་ལ་མ་ཕྱིན། སྤོ་ལ་ལོག་འཇོག་སོང་ཨ་མ། མ་ཕྱིན་ཨ། དེ་འདྲ་མ་བྱེད་ཨ། དེ་འདྲ་མ་བྱེད་ཨ། གླུ་སུ་ལེན་ཤེས་ཀྱི་ནི་དེ་ཤོག་ངས་སྤྲད་དགོས། རེད། གཞས་གཏོང་ཤེས་ནི་ཡིན་ན་ཤོག་ཡ། དེ་ཤོག་ངས་སྒོར་མོ་1000་སྤྲད་དགོས། ཧོམ་པའོ་ཡ་ཤོག་གླུ་ལེན་ཤེས་ཀྱི་ན། གཞས་གཏོང་ཤེས་གཏོང་སྟོང་ཕྲག་གཅིག་སྤྲད་དགོས་ས། གླུ་ཡག་པོ་བཏང་དགོས་ད་ཡང་། ཡ། མགོ་ནི་སྐུམ་ས་བཏང་བ། མགོ་ནི་སྐུམ་ས་བཏང་བ། མགོ་དང་སྐབས་ཡོད་པ་བཏང་དགོས་ཀྱི་རེད། མགོ་འདྲ་ག་བཏང་འདུག་གི་མི་ངོ་ཚ་ཡང་། ཡ་ག་ཚད་ཞིག་བཏང་ཤེས་ཀྱི་ཐུབ་དགོས་འདུག་ད་ངས་ཧོམ་པའོ་སྤྲད་དགོས། འབྲོག་གླུ་བཏང་དགོས་དེ་གང་འདྲ་ཕོ་གླུ། འབྲོག་གླུ་བཏང་ན་འབྲོག་གླུ། འབྲོག་གླུ། ཞོ་ཅི་དང་ཆ་ལ་བཏང་། ཡ། དེ་ཁ་ཕར་བཏང་། ཁ་ཕར་སོང་འདུག་ཕར་བཏང་བཏང་བཏང་། བཏང་བཏང་། ད་ར་ལྡོག་ང་འབྲོག་གླུ་ཁྲིད་ཡ་མ་ཟེར། ཕོ་གླུ་བཏང་། ཡ་བཏང་བཏང་བཏང་། ད་ར་གཏོང་། གྲོ་མོ་རིན་ཆེན་སྒང་ལ་སྐྱེས་པའི་མིག་ཞིག་བྱུང་ན། ངའི་གཅེན་པོའི་རྐང་ལ་བརྟེན་ཏེ་གསུང་དང་ངེས་ནི་ཡོང་ཡོད། ཡ་འགྲོ་ལ་ད་གསུང་ལ་ཉན་པའི་བྱིས་ཆུང་ཇོ་མོ་གསུང་གི་ཉན་པ་ལ། ཡ། ཧམ་པ། ཡ། 再整一个牛肉。 ཨོ་ཡ། ད་བཏང་གི་ཡིན་པས། ག་འདྲ་བོད་ལུགས་རེད་ད་འགྲོ་དགོས་འགྲོ། ཡ་ག་རེ་བཏང་ན་ཁྱང་། ཨོ་ལ། 手机再挂。 ཨེ་མ་ལན་གཅིག་གསུངས་ད། རི་འདི་ལ་མཐོན་པོ་ཡག་གི་རྩེ་མོ། མ་སུ་ཡ། ཡ། ཡ། སྒོར་མོ་300་རེད། ཡ། ལོག་སོང་། ཡ། སུ་ཡིན་ད། གཞིས་ཀ་རྩེ་བཀྲ་ཤིས་ལྷུན་པོའི་དགོན་ལ། ཚེ་གཅིག་བསྟན་པའི་མཆོད་མཇལ་ལ་ཕྱིན་པས། མཆོད་མཇལ་ཕོ་བྲང་གི་འོག་ནས། ངའི་བརྩེ་བའི་ཉི་མ་ཀུན་གཟིགས་པཎ་ཆེན། ཨོ་ཡ་ཧ་ག་ཡ། ལགས་སོ། ཤ་ཁུ་ཤ་ཁུ། ཁྱོད་དངུལ་སྤྲད་པ་རེད་བ། ཤ་སྤྲད་ཡོད་མ་རེད་བ། ཡ་ཤ་དངུལ་སྤྲད་ཚར་ར་ལོ་གསར་ད་ཡིན་ད་ལ། ཡ་ཤོག་སུ་ཡིན་ད། ད་ཡིན་པས། དམ་ཚིག་ཉམས་ཆག་མེད་ན་ཆུ་ཆང་ཚང་ཞིག་ལ་གནང་དང་། ཨོ་ཡ་ཧ་ག་ཧ་ག་ཡ། 300་ཡོད། ཡ་ཤ་གཅིག་གི་ཤུ། ཨོ་ཡ། ལོ་གསར་ད། ཡ་ལ་ཧོ་ན་དྲུག་སྒྲ། ཆགས་ཤིག་ལ་ནི་ནང་དང་། ཁྱིམ་ཚང་དག་གི་ལོ་མ། གཞས་ཡག་པོ་བཏང་སོང་ཡ། སྒོར་མོ་500་གི་ཞིག་གོ། ད་དེ་གཅིག་སྤྲད་པ་རེད་བ་དངུལ། ད་དེ་གཅིག་སྤྲད་པ་རེད་བ་རང་། ཡ་ད་དེ་གཅིག་སྤྲད་པ་རེད་ད། ད་ལན་ནས་བྱས་བཏང་ང་བ་རེད། ད་ལོ་གསར་ཕྱིན། ད་ཡ་ཕྱིན་ཡ་དེ་ག་ཡ་ཕྱིན་སོང་། ཁྱོད་ཚ་ག་མ་བྱ། བཞི་བརྒྱད་རེད་ལེ། ན་སོང་ད་ལེ། 12་རེད་བ། བརྒྱད་ད། བརྒྱད་ཁ་ལ་གྲོགས་དོ་རེད་ད་རེད། པ་ཅག་ལེའུ་ཏོ་སོ། 14་རེད། 14། དེ་ཚོ་ཨོ་ཡ་ད་ཨོ་ཡ་ད་འདི་ད་དེ་ཚོ་ལབ་མི་དགོས། 14་ད་14། ཡ། 14་1400། ཧ། ལིང་ཏུང་ཐང་ད། དེ་མ་རེད་ཨ། དེ་མ་རེད་ཨ། ད་ཡ་ཁོ་ཅ་ལག་སྤྲད་སྤྲད་སྤྲད་ན་ནད་ཚ་ལ་ས་རེད། ཙང་ཅིག་རྒྱག་རོགས་བྱེད། བཀྲ་ཤིས་བདེ་ལེགས། ཙང་ཅིག་རྒྱག་རོགས་བྱེད། ང་ཁམས་པ་ཡིན། ཁྱོད་ཁམས་པ་ཡིན། ཁམས་པའི་བུ་མོ་རེད། མགོ་ཚོང་གར་རྒྱག་གི་ཡོད། ཁ་པར་བཙོང་རྒྱུ་ཡིན། ཚེ་རིང་རྒྱུ། ཡ་ཁ་པར་ཉོ་ཤོར་སོ་བཙོང་སོ། ཡིན་པས་ཕྱིན་ཆུ། མ་ཡོང་ཨ། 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 ལག་པ་མ་བཞག་ག་ཅིག་ག་ངའི་རི་ལམ་ད་རི་ལ་གྲངས་ལས་ཀུ་ཅ་ཏོ་པ་སུ། རི་རྩེ་དུམ་བུ་རྒྱ་དུ་གྲོ་རུ་མེད་པའི་རྒྱ་ལ་སུ། ལ་མོ་ལ་སུ་དྲུག་སྒྲ་མེད་ལ་ཡི། ཧེ་ད་ལ་བཙུགས་པ་མེད་འདུག་ཉུམ་ས་མེད་འདུག་བཏང་ཚར་བས། རྫོགས་སོང་བས། ཐེངས་བཞི་མ་རེད་ད། ཐེངས་བཞི་རེད་པས། དེ་སུའི་བཞི་རེད་ས། ཡག་པོ་བཏང་སོང་ཡ། ལོ་གསར་བཀྲ་ཤིས་བདེ་ལེགས། སྒོར་མོ་300་རེད་ད། ཆང་དང་ཆང་བུ།